Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. Alright, ད་ཁ་སང་ངའི་བི་ཌིའོ་ཞིག་ལ་རང་ཚང་མ་དགའ་པོ་བྱེད་ཤག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་ཟ་ཁང་ལ་ར་ཀེ་ཧྥེ་ཨ་བུ་ཀེ་ཧྥེ་ནང་ལོགས་ལ། ད་རེས་བི་ཌིའོ་འདི་བཟོ་རྒྱུའི་རྒྱུ་མཚན་གང་ལབ་ན་ཨ་བུ་ཀེ་ཧྥེ་ནང་ལོགས་ལ་ཌིཤ་གསར་པ་ཞིག་ལབ་ར། མེ་ནིའུ། མེ་ནིའུ་གསར་པ་ཞིག་སླེབས་བསྡད་ཡོད་རེད་ར། ད་འོ་འདི། ཁྱེད་རང་ཚོ་ངའི་ལག་པ་མཐོང་གི་ཡོད་ན་ར། ངའི་ལག་པ་རང་ནས་བཟོ་རྒྱུ་རང་རེད། ལག་པ་རང་ནས་དཀའ་ལས་བརྒྱབ་ནས་བཟོ་རྒྱུ་རང་རེད་ར། ད་འདི་ཁྱེད་རང་ཚོ་མ་འོངས་པ་ཟ་ག་སླེབས་པ་ཡིན་ན་ཨ་བུ་ཁ་མ་ལག་པ་རང་གིས་བཟོ་གི་ཡོད་རེད། ད་འདི། འོ་འདི་གཅིག་ཁྱེད་རང་ཚོ་ལ་ཌིཤ་གཅིག་ཨིན་ཊྲོ་ཌིའུ་སི་བྱེད་དགོས་བསམ་སོང་། མཉམ་དུ་འདི་མཉམ་དུ་གི་རྒྱང་སྲིང་སྐད་བཏང་ཡོད་རེད། ཚེ་རིང་འདི་སླེབས་ཡོད་རེད། ཕྲུ་གུ་གཉིས་ཟ་དེ་ཤར་བ་ཟ་ད། Alright, དེ་ངས་སྟོན་གྱི་འདུག་ཤེས་མ་རེད། ཁྱེད་རང་ཚོ་འདི་ཌིཤ་དེ་ཡང་ཌིཤ་དེ་མིང་ལ་དང་པོ་ང་འདི་ལབ་ཆོག་ཅིག་ང་ཚོའི་མིང་ལ། ཌིཤ་གི་མིང་ལ་མཇུག་མ་ཁྱེད་རང་ཚོ་ཀེ་ཧྥེ་སླེབས་པ་ན་ཌིཤ་གི་མིང་ལ་ཁ་ལག་གི་མིང་ལ་པན་ཌ་མོ་མོ་ལབ་ད་དེ་དེ་ལ་བཞག་འོ་རོ། པན་ཌ་འདི་ཟ་འདུག་གི་པན་ཌ་མོ་མོ། ད་ངས་སྟོན་འོ་རོ། པན་ཌ་མོ་མོ་ག་འདྲ་ཡོད་མེད། One, two, three. Size ད་size, size. པན་ཌ་མོ་མོ་ལ་ཟ་གི་གི་ཚོད་སྟོན་འདུག་དེ། དེ། ཁྱེད་རང་ཚོ་དེ། མཐོང་དང་མོ་མོ་ཡོད་སའིཛ་ཆེན་པོ་དཔེ་རེད་ད། པན་ཌ་མོ་མོ་ལབ་ད་འདི་ལ་ཡ། ཡང་འདི་ག་རེ། ང་རང་ཚོ་བོད་པ་ནང་ལབ་པ་ཡིན་ན་པའུ་ཙེ་ལབ་རོ། པའུ་ཙེ། པའུ་ཙེ་ལབ་རེད་ནི་ད་ང་རང་ཚོ་ཡི་དེ། ཨ་བུ་ཀེ་ཧྥེ་ནང་ལ་བཟོས་ཚར་འདུག་ག་ལ། དེ་ནི་མིང་དེ་ད་པན་ཌ་མོ་མོ་ལབ་ནི་ཆགས་རེད། འོ་འདི་རེད་རེད་ད། མོ་མོ་འདིར་འདུག་ད་ག་རེད། ད་སྔས་མ་དང་མོ་མོ་དང་ཀྲིང་མོ་འདི་གཉིས་ཁོ་གཉིས་འདི་ཆགས་རོ། ག་ཆགས་རེད། ཁོ་གཉིས་འཁྲུག་པ་ཤོར་ནས་བེད་ཁོ་ར་འཛིང་དོ་བེད་ཁོ་ར་འཛིང་བྱས་ནས་ཨ་ནི་མ་མོག་ཙང་ནས་མ་ཐོན་དུས་སྐབས་སུ་ལ་དེ་འདྲའི་ཆགས་རེད། མོ་མོ་དང་ཀྲིང་མོ་རོ། འོ་དེ་འདྲ་ཆགས་ཀྱི་རེད་ཞེས་འདི་ལ་ད་ལྟ་ནེ་པཱལ་ནང་ལ་ཡིན་ན་སྐད་གྲགས་ཆེན་པོ་རེད་ད། ནེ་པཱལ་ལ་ད་ལྟ་ཁོ་ཚོ་གི་ཁྲུ་ལོ་མོ་མོ་ལབ་ཀྱི་རེད། ཁྲུ་ལོ་མོ་མོ་ལབ་ཀྱི་རེད། མིང་འདྲ་མི་འདྲ་ཡོད་རེད་ད། འདི་ད་ལྟ་ང་ཚོ་སྦིར་གྱི་ནང་ལོགས་ལ་འདི་ལ་པན་ཌ་མོ་མོ། པན་ཌ་མོ་མོ། པན་ཌ་མོ་མོ། འདི་གི་ད་ལྟ Introduced in Abu Cafe. ད་སྦིར་གྱི་ནང་ལོགས་ལ་ཡོད་ད་ཡོད་རེད་ད། But འདི་དེ་འདྲས་མ་རེད་ད། ཉི་མ་གཅིག་ལ་བཟོས་བཞག་གི་མ་རེད་རོ། ཁ་རྩང་ནས་དཀའ་ལས་བརྒྱབ་ད། ཅི་དེར་ད། རེ་སི་པི་ད་འདི་ཚང་མ་ཊྲའི་བྱས་ད། དེ་རིང་དངོས་གནས་ཐང་སྟེང་ལ་བབས་བྱས་ནས་སླེབས་རོ། རེད་རེད་རེད། Alright, alright. ད་རྒྱང་སྲིང་ཟ་ཡར་ཤག Alright, ད་འདི་དང་པོ་འདི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་རོ། འདི་ཅིག་ལྟ་རེད་ད། མཆོད་པ་མགྱོགས་ཤོས་འདི། སི་པན་འདི་ཨ་མ་ཡིས་བཟོས་ཤག་ཨ་མ། ག་འདྲ་ཟེར། ཕྱི་ལོགས་ནས་སོབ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 ་བྱས། ནང་ལོགས་ལ་ཤ་དེ་ཚོ་དཔེ་ཡག་པོ་བླུགས་ཤག་རོ། ཊ་ཕིང་དེ་ཚོ་དཔེ་ཡག་པོ་བྱས་ཤག་ཡོད་ཤག་ཅིག་ཀྲིང་མོ་ཟ་གི་ཡོད་འདྲ་བོ་བྱས། ནང་ལོགས་ལ་ཕི་ལེ་ཝར་ཚང་མ་ནང་ལོགས་ལ་སླེབས་ཤག་ཤ་དེའི་ཕི་ལེ་ཝར་ག་འདྲ་འདུག་ལབ་ཡིན། ཚ་པོ་ཚ་པོ་རེད་ཤག་ཟེར་ཏེ། པན་ཌ་མོ་མོ་རང་རེད་དེ། འདི་ཤག་པར་ཕེག་རེད་ཤག་ད་རྒྱང་སྲིང་གི་འདི་འདི་ཡོ་པར་ཕེག་རེད་ཤག་ལ། པན་ཌ་མོ་མོ་འདི། ད་ག་ལེ་ག་ལེ་པབ་ལིག་ལ་ཟ་ཡ་ག་ཅིག་འདི་ཟ་ཡ་རེད་ལ་ཡིན། ཐུ། Alright, ད་ཐ་ན་ང་རང་ཅིག་ཟ་ཡ་རོ། འདི་ནས་ཚེ་རིང་ཟ་ཡ་ད། སོབ་སོབ་ཕ་ལ་ཕི་འདུག་ནང་ལོགས་འདི་ཚོང་ཟེར། ཟ་བ་དང་ཇུ་སི་འདི། སོབ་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 འདུག་ང་རང་སུ་ང་རང་ཡིན་མ་ཆེ། རྒྱལ་མཚན་གྱི་ཟ་སྟངས་དང་ཨ་མ་དང་ཟ་སྟངས་ཅིག་ལྟར་བྱས། ཨ་མ་ཡག་པོ་ཞིག་ཁྱེད་ཚོ། ཁྱེད་ཚོ་ཟ། ཁྱེད་ཚོས་ཟ་དེ་ཤ་ཟ་དེ། ཟ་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 ཟ། ཨ་མ་གི། ཞིམ་པོ་འདུག་ངས་སྨད་ན་ཏིས་ཐོ་སའི་མོ་བོར་ད་ལས་ཟ། འདུག་སོབ་སོབ་ཕ་ལ་ཕི་ཡག་པོ་ཤ་ཤ། Good pass རེད་ད། ད་དེ་ན་དེ་ནི་མ་དོ་ད། སྔར་སེང་གོར་གེ་ལས་ཞོ་ཞིམ་དང་། སི་པན་ཨ་མ་ཟེར་ཁ་ཏི་སའུ་དང་སི་པན། ད་དེ་པི་ལེཊ་གཅིག་ལ་ག་ཚོད་ལས་རྐང་བཞི། རྐང་བཞི། རྐང་བཞི། འགྲིག་ཤག་ད་གོང་འདི་ད་ལྟ་མ་རག་རོ། རྗེས་ནས་ཀོ་སི་ཀ་ཊིང་ཚང་མ་བྱས་ནས་ཨ་ནི་གཞི་ནས་ཧ་གོ་རོ། གོང་ག་ཚོད་བཞག་ན་ཡག་པོ། གོང་འདི་རན་པོ་ཏག་ཏག་རོ། རྐང་བཞི་ཙམ་གྲོད་ཁོག་རྒྱག་ཡོད་རེད་ཡང་ཟེར། འདི་འདི་ཟ་མཁན་རང་མི་འདུག་འདི་འདི་ཅི་ད་ནས་རེ་ཀོ་མེན་ཌི་བྱས་ན་ཡོད། ད་དེ་ཞིག་སྐར་མ་10་15་ནང་ལོགས་ལ་དུས་ཚོད་སྒུག་ཐུབ་ན། སྐར་མ་10་15་ག་ཅིག་རེད་རེད། འདི་ད་མི་གཉིས་ལ་ཟ་བ་རེད་ཅེ་ན་བི་ཡ་ཏག་ཏག་བྱེད་ས་རེད། མི་གཉིས་ཟ་འདི་མཉམ་དུ་ལ་ཨ་ནི་ཨའི་ཊམ་གཞན་པ་ཁ་ལག་ཅ་ལག་ཁ་ལག་གཞན་པ་ཁ་ཤས་རྐང་གཅིག་གཉིས་ལྔ། ཨ་ནི་ཆུ་དང་ཇུས་དང་ག་རེ་ཡིན་ན་ཇ་དང་ག་རེ་ལྔ་ཡིན་ན། ད་འདི་ཁོ་རང་མི་ནུ་ན་ཡོད་རེད་ད། ད་འདི་གས་ནི། ཞིམ་པོ་འདུག་མི་འདུག་ཞིམ་པོ་འདུག་དངོས་གནས་ཁོ་རང། ད་ཅིག་ཞོར་མོ། ལག་པ་དེ་ཟེར་ད་ལས་ཞིམ་པོ་དེ་ཨ་བུ་ཟེར་ད་ཀ་ཧྥེ་ལེ་ན་ནི་པན་ཌ་མོག་མོག་དེ་ང་དྲུང་མ་ཟེར། ལག་པ་སྟོན་ལག་པ་སྟོན། ལག་པ་དེ། དེ་མ་ལག་པ་དེ་རེད་ཟེར། ལག་པ་སྟོན། ཨ་ཙི་ལག་པ་སྟོན་ལག་པ་དེ་ཀིས་ཅིག་སྤྲད། དེ་ཡི་ཟེར་ཞོར་ད། ང་ཚོ་ཡི་རྒྱ་མཚོའི་སྐད་བཏང་པ་ཟེར་ཚར་ཅིང་མི་ལྟ་བ་ཊྲའི་བྱུག་ར། ཁ་སང་ང་ཚོ་ཊྲའི་བྱེད་ཚར། ད་དེ་རིང་པུ་ར་ཡག་པོ་བཟོས། ད་རེ་ཌི་རྒྱ་མཚོའི་སླེབས་པ་ད་བཟོས་ཅོ་ཅོ་ར། ང་གཅིག་པོ་མ་རེད་ཤེཕ་དེ་སླེབས་འདུག་དེ། ཁོ་པི་ཡོད་རེད། བཟོས་ཅོ་ཅོ་ཟ་ཅོ་ཅོ་བྱས་བཟོས་ཡིན་པ། ཁོ་རང་གཉིས་ཆ་ཞིམ་པོ་ཞིག་འདུག་ལ་སོ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཡག་པོ་འདུག་ཡག་པོ་དེ་ཡང་ཚེ། ཨོ། པར་ཕེཀ་ཊི། ད་དེ་མགྱོགས་པོ་མི་ནུ་ནང་ལ་སྟོན་ཡ་ལ་ད། དེ་ར། ད་དེ་ག་ལ་ཡ་རེ་མཇུག་མ་ང་ལ་མོག་མོག་སྤྲད་དེ་ལ་ཡ་མ་ར་ད། པན་ཌ། པན་ཌ་མོག་མོག་སྤྲད་དེ་ལ་ར་ཆི་ཚང་། པན་ཌ་མོག་མོག་རོ། ད་དུང་ཞུ་ཞུ་ཞུ་མོག་མོག་ལ་ལ་མོག་ནས་པན་ཌ་སྤྲད་དང་ལ་དེ་པན་ཌ་སྤྲད་དོན་ལིག་དེ། ད་དེ་ད་ད་ཁ་ལོ་རེད། ད་དེ་ག་ཅིག་ཡང་ཅིག་ཀར་ཊུན་ཅིག་གི་བཟོས་ཡ་རེད་རེད་ལོས་ཤིག་ཡ། ད་དེ་ནས་ཆུ་མ་རེད། ད་ང་ད་ད་ཡང་ནང་ལོགས་མོག་མོག་བཟོ་ག་འགྲོ་གི་འདུག་ར། ཨ་ཡང་ལག་པ་དེ་ཇ་དུ་ཞིག་གཏོང་ག་འགྲོ་གི་འདུག་